བྱས་ཙང་ཧ་དེ་ཧ་བྱས་ཧུང་བྱས་ཕཊ་ལབ་ནས་སྔགས་ཀྱི་ཡི་གེ་གསུམ་ཡོད་རེད། མཁྱེན་སོང་ཨ། ད་ང་ཚོ་གཅོད་བཏང་དུས་སྒང་ལ་ཕེ་ཕེ་མང་པོ་ཟེར་གྱི་འདུག་ཨ། ཅི་ད་ཕ་ཏྲ་ལ་ཕ་ཏྲ་རྒྱག་སྟངས་མང་པོ་ཡོད་རེད་དེ་ལ། འདི་ཡོད་དུས་འདི་ཚོ་ག་རེ་ཟེར་ན་ལུས་ཀྱི་ནང་ལོགས་ལ་ད་རླུང་རོ་རླུང་བཙོག་པོ་དེ་ནས་མང་པོ་ཡོད་རེད་བ། ཨོ་འདི་ཚོ་རང་བཞིན་གྱིས་མར་ཐོན་གྱི་ཡོད་རེད་དེ། མཁྱེན་སོང་ཨ། ཧ་ཟེར་དང་། ཧ་ཟེར་དང་ཨ་ནི་ཧུང་འདི་ཚོ་ཚང་མ་སྣ་ཁུང་ནས་ཡོང་གི་རེད་བ། ཨ་ནི་ཕ་ཏྲ་འགྲོ་གི་དེ་འདྲས། དཔེར་ན་ཆ་བཞག་ན་ཕཊ་ལབ་ན་ཁྱེད་ཚང་མ་འགྲོ་གི་འདུག་ཨ། འདི་ག་རེ་ཟེར་ན། འདི་ག་རེ་ཟེར་ན་གཅིག་ནས་འདི་ད་ང་ཚོ་གཅིག་ནས་འདི་རེད། ག་རེ་ཟེར། ང་ཚོའི་བྱིང་བ་སེལ་ཡས་དེ་འདྲས། ད་མི་སེམས་མར་བྱིང་འགྲོ་དུས་ཕ་ཏྲ་གི་དྲག་པོ་རེད། ད་ག་ནང་བཞིན་ཡང་རྒོད་པ་སེལ་ལས་ཕན་ཐོགས་རེད། ཕ་ཏྲ་ལན་གསུམ་ཟེར་ནས་ཡང་སྐབས་འགར་གློ་བུར་དུ་འཇིགས་པ་འདི་འདྲ་ཡོང་བསྡད་ཀྱི་རེད་འདི་འདྲས། རྒྱུ་མཚན་ཁྱོན་ནས་མེད་འདི་འདྲའི་སྒང་ལ་ཕ་ཏྲ་རྒྱག་དགོས་རེད། འདི་རྒྱག་ན་ད་འདི་ཚོ་ལག་ལེན་གྱི་རེད་བ། ལག་ལེན། མཁྱེན་སོང་ཨ། བྱས་ཙང་ཧ་འདོན་འདི་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ང་ཚོས་ཧ་འདོན་འདི་ཅིག་བྱས་ཤིག་འདུག་ཨ། འདི་ཧ་ཟེར་སོ་སོ་སེམས་ལ་དཀའ་ངལ་འཕྲད་དུས་ཧ་ལབ་ནས་ལྔ་བདུན་21་དེ་འདྲ་བྱེད་དགོས་རེད། མཁྱེན་སོང་ཨ། ད་ཤོར་བ་དེ། འཛམ་གླིང་ན་ད་ཡོ་ག་ལ་ནི་ད་དབུགས་འབྱུང་རྔུབ་དང་ཅི་དང་དེ་དང་རྒན་ལགས་གསུངས་སོང་། ད་དེ་དེ་ཚོ་ཧེབ་ཞེ་པོ་ལངས་ཏེ་འདུག་ད་ཁོང་ཚོས་ཕྱི་རྒྱལ་གྱི་དབུགས་ཡར་བཏང་མར་བཏང་ད་དེ་ཞེ་པོ་ཅིག་དངོས་གནས་བྱས་ན་ད་དེ་མ་རེད། ཡོ་ག་ལ་དེ་རྣལ་འབྱོར་སེམས་རྣལ་དུ་འབྱོར་བ་ལུས་རྣལ་དུ་འབྱོར་བ་དེ་འདྲ་ཅིག་དགོས་ཀྱི་རེད། ད་ང་ཚོའི་རྗེ་བཙུན་མི་ལ་རས་པ་ལས་རྣལ་འབྱོར་པ་ཆེན་པོ་དེ་རྗེ་བཙུན་མི་ལ་རས་པ་གསུང་གི་ཡོད་ར། རྗེ་བཙུན་མི་ལ་དབུགས་ཡར་བཏང་མར་བསྒོམས་ནས་སངས་རྒྱས་རྒྱུ་ཁྱད་མ་རེད་བ། ཁོ་སྟོང་པ་ཉིད་དང་ད་དེ་འདྲའི་གི་ཉམས་ལེན་གནང་རྒྱུ་ཞིག་རེད་བ། ད་རྒན་ལགས་ད་ནི་རྣམ་པ་ཚོ་ལ་ཡི་ག་རེ་ད་ཉམས་ལེན་ག་འདྲ་ཞིག་གནང་དགོས་ཀྱི་ཡོད་མེད། ད་འདི་ནས་རྣམ་པ་ཚོ་དེ་རིང་དབུགས་འབྱུང་རྔུབ་ཀྱི་ད་ནི་མི་གཅིག་ལ་བྱམས་བརྩེའི་ཐོག་ནས་ཀུན་སློང་རྣམ་པ་ཚོ་གི་དགོངས་པ་བཞེས་པ་རེད། ད་དེ་ལ་སྤྲོད་ཡང་གཞན་པ་དེ་འདྲའི་དགོངས་པ་བཞེས་ཡ་ཡོད་རེད། འོ་དེ་བྱས་ནི་རྣམ་པ་ཚོ་དམིགས་བསལ་གཞན་པ་བཀའ་འདྲི་ཞུ་མཁན་ཡོད་ན། དགོངས་འཆར་གནང་མཁན། ད་དྲི་བ་འདྲ་པོ་ཅིག་ཆུང་ཆུང་ཅིག་ཡོད། ག་རེ་ཞུས་པ་ཡིན་པ་ཡིན་ན། ད་ང་རང་ཚོ་གི་སྙིང་རྗེ་སྒོམ་པའི་སྐབས་དེ་ལ་ཡ། ཨ་ནི་སྙིང་རྗེ་དེ་ལ་ཡ་དཔེར་ན། ཨ་ནི་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེ་སྒོམ་དགོས། སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་སྒོམ་དགོས་དུས་ཙང་ནས་ཡ། ཨ་ནི་དཔེར་ན། ད་ཡང་དེ་ཚིག་དེ་ཏོག་ཙམ་མཐོན་པོ་འདྲ་པོ་ཅིག་ཆགས་ཀྱི་འདུག་དཔེར་ན་ཉན་རང་དགྲ་བཅོམ་འདྲ་པོ་ཅིག་ལ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་ཡོད་དང་མེད་ཁོ་ལས་སྡུག་བསྔལ་བྲལ་ན་བསམ་པའི་སྒོམ་ཡ་དེ་ག་འདྲ་སེ་སྒོམ་དགོས་རེད། ཨ་ནི་དཔེར་ན་བྱང་སེམས་ས་བཅུ་པ་བ་ཅིག་བྱང་སེམས་ས་བཅུ་པ་བ་དེ་ཚོ་ལ་ཡ་རྒྱུད་ལ་ཡ་ཤེས་བྱའི་སྒྲིབ་པ་མ་གཏོགས་ཉོན་སྒྲིབ་ཡོད་མ་རེད་བ། བྱས་ཙང་ཤེས་བྱའི་སྒྲིབ་པ་མ་གཏོགས་མེད་དུས་ཙང་ནས་ང་ཚོ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ། ཨ་ནི་བྱང་སེམས་ས་བཅུ་པ་བ་དེ་ཚོ་ལ་ཡ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་དེ་ག་འདྲ་སེ་སྐྱེ་དགོས་རེད་ཅེས་དང་། ཉན་རང་དགྲ་བཅོམ་ལ་ཡ་ཨ་ནི་དེ་སྙིང་རྗེ་སྐྱེ་དུས་ཙང་ནས་སྡུག་བསྔལ་ལས་བྲལ་ན་ག་འདྲ་སེ་སྐྱེ་དགོས་རེད། འོ་དེ་འདྲ་གི་ཐོག་ལ་དྲི་བ་ཅིག་ཡིན། རིན་པོ་ཆེ་ལ་དེ་གསུངས་ཤག་ན། ཨོ་ལགས་སོ། ད་རིན་པོ་ཆེ་དབུ་བཞུགས་ཀྱི་ཚང་མ་ལ་ངས་འཚམས་འདྲི་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ཤིང་། ད་ལྟ་ང་རྒན་ཁྱེད་རང་གི་དྲི་བ་དེ་ལ་ངས་ལན་ཏག་ཏག་ཕོག་གི་ཡིན་མིན་མི་ཤེས་རོ། ཡིན་ནའི་ད་ལོ་20་ལྷག་གདན་ས་ལ་ཅིག་དཔེ་ཆ་ཕྲ་ལ་ཕྲན་བུ་ཞིག་བལྟས་པས་དེ་གི་ད་དེ་ལ་ཅིག་ངས་ད་དེ་གི་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་རྒན་གྱི་དྲི་བ་དེ་ལ་ད་ངས་ཐད་ཀར་ལན་བརྒྱབ་པ་ཡིན་ན། སྤྱིར་བཏང་ད་ཉན་རང་དགྲ་བཅོམ་པ་འདི་ཚོ་གིས་སོ་སོ་རང་ཉིད་ད་འཁོར་བའི་སྡུག་བསྔལ་ལས་ཐར་ཚར་བ། ཉོན་མོངས་སྤངས་ཟིན་པ་རེད་བ། ད་གང་ལྟར་ཉོན་མོངས་ལས་གྲོལ་སོང་ཡོད་དུས་ཁོ་ཆགས་སྡང་གི་རྨོངས་གསུམ་གྱི་ང་ཚོ་ནང་བཞིན་གྱི་ཡོད་མ་རེད། དེ་མིན་དུས་ཁོ་རང་ཚོའི་རྒྱུད་ལ་ད་སོ་སོ་རང་ཉིད་སྡུག་བསྔལ་དང་བྲལ་འདོད་བསམ་པའི་བསམ་བློ་དེ་ད་ཡོད་མ་རེད་བ། ད་ཡིན་ན་ཡང་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ། ཆགས་སྡང་གིས་མནར་ནས་སྡུག་བསྔལ་མནར་བསྡད་པ་མཐོང་དུས་དེ་ཚོ་གཉིས་ཀྱི་སྡུག་བསྔལ་དེ་བྲལ་ན་བསམ་པའི་བསམ་བློ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ཉན་རང་དགྲ་བཅོམ་པ་ལ། ཡིན་ནའི་སྐྱོབ་འདོད་ཀྱི་བློ་དེ་བདག་གིས་བྱའོ་བསམ་པ་དེ་ཉན་རང་དགྲ་བཅོམ་པ་ལ་ཡོད་མ་རེད། ང་རང་རང་གི་འགན་འཁྱེར་གྱི་བསམ་པའི་བསམ་བློ་དེ། བྲལ་ན་བསམ་པའི་བློ་དེ་ཡོད་རེད། ཡིན་ནའི་བྲལ་བ་དེ་ང་རང་རང་གི་འགན་འཁྱེར་ནས་བྱེད་ཀྱི་ཡིན་བསམ་པའི་ཤོར་བ་འདི་བསམ་བློ་དེ་ཡོད་མ་རེད་ཟེར། ད་ལམ་རིམ་ཆེན་མོ་ནང་རྗེ་རིན་པོ་ཆེ་འདི་འདྲ་ཞིག་གསུངས་བཞག་བསམས། ད་བྱང་སེམས་བྱང་ཆུབ་སེམས་དཔའ་དེ་ཚོ་ད་བྲལ་ན་བསམ་པའི་བསམ་བློ་དེའི་སྒང་ལ་དམིགས་བསལ་གྱི་ང་རང་རང་གི་འགན་འཁྱེར་བྱས་བྱེད་ཀྱི་ཡིན་བསམ་ཤོར་བ། དངོས་གནས་འོ་ཅིག་ད་ཆགས་སྡང་རྨོངས་གསུམ་གྱིས་མནར་བསྡད་པའི་སེམས་ཅན་དེ་མཐོང་ཡོང་དུས་ལ་སེམས་ཀྱིས་མ་བཟོད་ནས་ད་དེ་ཚོ་དངོས་གནས་ཆགས་སྡང་རྨོངས་གསུམ་ལས་བྲལ་བ་ཞིག་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་འགན་འཁྱེར་གྱི་ཡིན་བསམ་པའི་ཞིག་དམིགས་བསལ་གྱི་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་གྱི་འདུག་འོ་དེ་འདྲ་ཞིག་ཡོད་རེད། ད་དེ་ལམ་རིམ་ཆེན་མོ་ནང་ཕལ་ཆེར་རྗེ་རིན་པོ་ཆེ་གིས་དེ་གཉིས་ཀྱི་ཁྱད་པར་ཞིག་དེ་འདྲ་ཞིག་གསུངས་བཞག་བསམས། འདི་གཅིག་བྱས། ད་ངས་མ་ཤེས་འོ་ལན་འདི་བྱས། གཉིས་དེ་ནས་ད་ངས་ད་འདི་ཞུ་དགོས་སོང་ཟེར་ན། བྱམས་བརྩེའི་བློ་འདི་གཙོ་བོ་ག་རེ་ཟེར་ན། གོ་སྐབས་འདི་བརྒྱུད་ནས་ད་ང་རང་ཉམས་མྱོང་ཞུས་ད། ཨ་ནི་ཡང་འདི་ལ་སྐུ་མཁྱེན་གོ་ནོར་མ་ཐེབས་པ་གནང་རོགས་གནང་། སྤྱིར་བཏང་ང་ཚོ་ཚང་མ་ག་རེ་ཟ། དངོས་གནས་ལུས་སེམས་གཉིས་ཀ་བདེ་པོ་དགོས་རྐྱང་རྐྱང་རེད་བ། རང་ཚང་མ། ད་ང་རང་ཚོ་རང་བཞིན་རང་ཚོ་ཚང་མ། དེ་ཡིན་དུས་ག་ལ་མ་སྐྱིད་པ་བཟོས་གཙོ་བོ་ཅི་དེ་ག་རེ་ང་ཚོ་ཚང་མ་ད་ཁོང་ཁྲོ་གིས་བཟོ་གི་འདུག་ད་ང་རང་ཚང་མ་ཉམས་མྱོང་ཞུ་ད། ངས་དེ་ཉམས་མྱོང་སྤྲད་ནས་ཞུ་གི་ཡོད་ད། ཡང་དེ་ཚིག་སྟོང་པ་དེ་འདྲ་རྩ་བ་ཉིད་ནས་ཞུ་གི་མེད། འདི་བཤད་ནས་ཆོ་ཡོད་མ་རེད། ད་ལུང་འདྲེན་མང་པོ་བྱས་ནས་ཆོ་ཡོད་མ་རེད། ད་སོ་སོ་རང་གི་སེམས་ནང་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། ཨ་ནི་ད་འདི་ན་མང་པོ་ཞིག་ཁོང་ཁྲོ་གི་ང་རང་ཚང་མ་ཉམས་མྱོང་ཡོད་མཁན་རྐྱང་རྐྱང་རེད། ད་ཡིན་ན་འདི་ན་ལ་ཡར་ལངས་ནས་ཁ་སང་མ་སང་ཞིག་རེད་དྲན་གྱི་འདུག་ངས་མང་པོ་ཞིག་འཚེར་སྣང་བྱས། ཨ་ནི་བསྡད་བསྡད་ཀྱི་འདུག་བཞུགས་བསྡད་ཀྱི་བཞུགས་མི་འདུག་དེ་ཡིན་དུས་ག་ལ་ཁོང་ཁྲོ་བློ་དེ་ད་དཔེ་མི་སྲིད་པའི་ཁ་ལོར་ད་ང་ཚོ་ཚང་མ་ལ་མ་སྐྱིད་པ་བཟོས། ཉོན་མོངས་ནང་ལོགས་ནས་ནི་ཁོང་ཁྲོ་དེ་དམིགས་བསལ་གྱི་སྡུག་ཤོས་ཤིག་རེད། རོ། དཔེ་ཆའི་ནང་ལ་གསུངས་ཡོད་རེད་ལ། རྒྱལ་སྲས་ཆེན་པོ་ཞི་བ་ཆོས་འབྱུང་ཆེན་པོ་ན། དོན་དག་ངོ་མའི་ཆ་ནས་ཀྱི་ད་ཁོང་ཁྲོའི་བསམ་བློ་དེ་ཅིག་སྐྱེས་སོང་ན་དངོས་གནས་ལུས་སེམས་གཉིས་ཀ་ལ་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཞིག་བཟོ་གི་འདུག་བ། ང་ཚོ་མ་སོང་ན་ཡ་ཚ་བ་འཕར་བ་ན་ཆགས་ཀྱི་འདུག་ད། དྲོད་ཤུགས་ཆེན་པོ་ཞེ་པོ་ཞིག་ལུས་སེམས་གཉིས་ཀ་ལ་འདུག་བ། དེ་ང་ཚོ་ཚང་མ་ཉམས་མྱོང་རེད་བ། ད་ཡིན་དུས་ཀྱི་དེ་ལ་དེ་མ་སྐྱེས་པའི་ཐབས་ཤེས་ཤིག་ལ་སྔོན་འགྲོ་དེ་ལ་བྱམས་བརྩེ་གི་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་ཁོང་ཁྲོ་རང་བཞིན་གྱིས་མ་སྐྱེས་ལ་གོ། ང་ཚོ་མ་སོང་ན་སྔོན་འགོག་མ་སོང་ཞིག་འདི་བཀག་ཐུབ་ཀྱི་འདུག་བ། ང་ཚོ་མ་སོང་ན་ཐོག་མ་སྒོ་བཀག་ཡ་གཅིག་དེ་བྱམས་བརྩེའི་བསམ་བློ་ཇི་ཙམ་གྱིས་སོ་སོའི་བསམ་བློ་དུས་རྒྱུན་དུ་ནས་བསམ་བློ་དེ་ཡ་གོམས་འདྲིས་ཡང་ཡང་ཞིག་བྱས་པ་ཡིན་ན། དུས་རྒྱུན་དུ་བསམ་བློ་བྱས་པ་ཡིན་ན། འདི་ག་ལ་གང་འཚམ་ཁོང་ཁྲོ་ཤུགས་ཆུང་འགྲོ་ཡ་ལ་ཏན་ཏན་དེ་ཕན་གྱི་རེད་བསམ་གྱི་འདུག་གཅིག་འདི་རེད། ཨ་ནི་གཅིག་འདི་དང་གཉིས་དེ་ནི་ཁོང་ཁྲོའི་གཉེན་པོ་གཅིག་ལ་བཟོད་པ་རེད་བ། ང་རང་ཚང་མས་ཉམས་མྱོང་མཁྱེན་གྱི་རེད། ད་སྤྱོད་འཇུག་ཆེན་མོ་ནང་གསུངས་ཡོད་རེད་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད། འདི་ཡིན་དུས་ག་ལ་ཁོང་ཁྲོ་གཅིག་རླུང་ལངས་ཡོད་ག་ལ་དྲང་པོ་བཤད་ན། འདི་ལྟག་ཁོང་རྒྱབ་ལོགས་དང་མཇིང་པའི་རྒྱབ་ལོགས་གང་ག་རྩ་ཡིན་ཞེས་གང་ག་དྲང་པོ་བཤད་ང་ཚོ་ཚང་མ་ཚ་བོ་ཆགས་ཀྱི་འདུག་ཡ། ད་འདི་ཚང་མ་ཉམས་མྱོང་ཡོད་ཀྱི་རེད་བ། ང་རང་ལ་འདི་ཡོད། དྲང་པོ་བཤད་ན། འདི་ཚོ་རྩ་ཡིན་ཞེས་གང་ག་ཡ་ཁོང་ཚོ་ཟུག་རྒྱག་འོང་དུ་ཡ། ལྟག་ཁོང་རྒྱབ་ལོགས་ནས་ཡ། ཁོང་ཁྲོ་རླུང་ཞིག་ལངས་ཡོད་ག་ལ། ཨ་ནི་ཁྲག་ཤེད་ཡོད་ན་ཁྲག་ཤེད་འཕར་གྱི་འདུག་ཨ། རྣམ་པ་ཚང་མ་མཁྱེན་མཁྱེན་པ་དྲང་པོ་བཤད་ན་ད་འདི་ཚན་རིག་པའི་གི་ག་རེ་ཟ་རི་སར་ཆི་བྱས་ནས་ཉམས་ཞིབ་བྱས་ནས་ལབ་ཀྱི་འདུག་ཨ། དེང་སང་ཌོག་ཊར་དེ་ཚོ་གིས་ལབ་ཀྱི་འདུག་ཨ། ཁོང་ཚོ་ནང་ཆོས་འདི་ནང་པ་དེ་འདྲ་མཁས་པོ་མ་རེད། ཁོང་ཁྲོ་འདི་གི་དངོས་གནས་གཟུགས་པོའི་གི་ལུས་སེམས་གཉིས་ཀ་འཕྲོད་བསྟེན་ལ་དཔེ་མི་སྲིད་པའི་ཁ་ལོ་ད་ང་ཚོ་མ་སོང་གནོད་ཚབས་ཆེན་པོ་དཔེ་སྡུག་ཅག་རེད། ཁྲག་ཤེད་གཅིན་སྙི། ཨ་ནི་དེ་བ་ད་ཅིག་ཡོད་རེད་བ། སྟོད་གོས་རྒྱབ་ལ་དེ་བ་ཚ་བོ་ཆེ། ཨ་ནི་ལུས་ངག་གཉིས་ཀྱི་ཐོག་ནས་སྡུག་ག་ཕྱིན་པ་དེ་དོན་མ་རེད་བ། དྲང་པོ་ཁོང་ཁྲོ་ཅིག་ལངས་སོང་ན་དྲང་པོ་ཚང་མ་མཁྱེན་མཁྱེན་པ་རེད། ཨ་ནི་སོ་སོ་དགའ་པོ་ཉེ་པོ་དང་བརྩེ་བ་ཡོད་ས་དེ་ཚོ་ཁོང་ཁྲོ་ཅིག་སྐྱེས་སོང་ན་དུས་རྒྱུན་དུ་དེ་གའི་གང་ག་ལས་ཨ་ནི་སྐྱོན་འདྲ་བོ་རྐྱང་རྐྱང་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་དོན་དག་རྡོག་རྡོག་བཤད་ན། བྱམས་བརྩེ་དང་ཁོང་ཁྲོ་གཉིས་དེ་དག་འདི་རེད། གང་ལྟར་ང་ཚོ་མ་སོང་ན། འདི་གཉིས་རེད་ཁ་ལོར་ད། རེད་བ། དགའ་དང་གཉེན་པོ་ཆགས་དེ་གོ། བྱ་རོག་དང་འུག་པ་ནང་བཞིན་ད་ང་ཚོ་མ་སོང་ན། མེ་དང་ཆུ་གྲང་མོ་ནང་བཞིན་རེད་བ། མེ་འབར་སོང་འདི་ག་ང་ཚོ་ཆུ་གྲང་མོ་བླུག་དགོས་ར། དྲང་པོ་བཤད་ན་ཚང་མས་མཁྱེན་གྱི་ར། འོ་འདི་འདྲ་བོ་བྱེད་འདི་ད་ངས་འདི་མ་གཏོགས་ཞུ་གི་མེད། ལགས་སོ་ཐུགས་རྗེ་གནང་། ཨོ། ད་ལྟ་ཁོང་གི་ལན་འདི་དྲི་བ་འདི་ལ་གསལ་བཤད་ཞུ་བ་ཡིན་ན། ད་ཁོས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་སྐྱེ་ཡོང་དུས་སྡུག་བསྔལ་དང་བྲལ་འདོད་སྐྱེ་དགོས་ཀྱི་རེད། ཉན་རང་དགྲ་བཅོམ་པ་སྡུག་བསྔལ་དང་བྲལ་ཚར་བ་རེད། ཁོ་ལ་ནི་སྡུག་བསྔལ་བྲལ་འདོད་ག་ནས་སྐྱེ་དགོས་ཀྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་འདི་ཚོ་ཡང་ད་ཁོ་སྡུག་བསྔལ་ཡོད་རེད་ཡོད་མ་རེད། དེ་ཡིན་ན་ཁོ་ལ་སྡུག་བསྔལ་བྲལ་འདོད་ག་ནས་སྐྱེ་དགོས་རེད་ཟེར་ཏེ་དྲི་བ་འདི་རེད་འདུག་བ། དེ་ཡིན་དུས་ང་ཚོ་སྙིང་རྗེ་སྐྱེ་ཟེར་དུས་ག་ལ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། སྡུག་བསྔལ་བྲལ་འདོད་སྐྱེ་དགོས་ཀྱི་ཡོད་རེད། རེད་དེ་སེམས་ཅན་ཐམས་ཅད་སེམས་ཅན་རྐང་རེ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 ་ང་ཚོ་བཙལ་གི་ཚུར་འགྲོ་ཐུབ་ཡག་རེད་མེད་པ་རེད། སེམས་ཅན་ཐམས་ཅད་ཚུར་བསྡུས་པ་ཡིན་ན་དགྲ་གཉེན་བར་མ་ཟེར་ཏེ་གསུམ་ལ་བསྡུས་འགྲོ་གི་ཡོད་རེད། ད་ང་ཚོ་གི་སེམས་ཅན་དགྲ་གཉེན་བར་མ་གསུམ་སུ་ར་ཞིག་འཕྲད་པ་ཡིན་ན་ལས་ཁྱོན་ནས་ཁྱད་པར་མེད་པ་བྱས་རྗེས་སྙིང་རྗེ་སྐྱེ་ཐུབ་ཀྱི་ཡོད་ན། ད་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེ་ཐུབ་ཀྱི་ཡོད་རེད། མ་གཏོགས་བྱང་ཆུབ་སེམས་དཔའ་དེ་ཚོ་བཙལ་ག་འགྲོ་རྗེས་དེ་ལས་དམིགས་བསལ་གྱི་སྐྱེ་དགོས་ཡ་སུ་ཡོད་རེད་ཟེར་ན་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ད་དེ་ད་གཙོ་ད་རིང་ཊོ་པིག་དེ་བྱམས་བརྩེ་རེད་དོ། ད་ངས་ང་རང་བསམ་ཚུལ་རེད་དོ། གཅིག་བྱེད་དུས་ཙམ་ནས་ད་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ཀྱི་དམ་བཅའ་དང་པོ་བྱས་པ་རེད་བ། ཐུགས་བསྐྱེད་དམ་བཅའ་དེ་འགྲོ་བ་མི་གཅིག་གྱུར། ད་དེ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་བྱམས་བརྩེ་དེ་བ་ལ། ད་དེ་ད་ནི་ང་ཚོའི་དཔེར་ན་ད་ཐོ་བོ་ཐོ་བོ་ས་བཅུ་པ་དང་ས་བདུན་པ་དང་དེ་ཚོ་ནི་ང་ཚོ་འགྲོ་མི་དགོས་བྱས་རེད་བ། ད་ནི་ང་ཚོ་སྤྱིར་བཏང་གི་མི་མང་སྤྱི་ལ་ཡ་ག་འདྲ་སེ་ད་ག་ཚོད་རེད། སྙིང་རྗེ་སྐྱེ་དགོས་རེད། ག་འདྲ་སེ་བྱམས་པ་སྐྱེ་དགོས་རེད། འདིའི་ཐོག་ལ་འདི་ཞེ་དྲག་གལ་ཆེན་པོ་རེད་བསམ་སོང་། ང་རང་བསམ་ཚུལ་ད། འདི་ནི་ཙམ་ནས་ད་དང་པོ་བེ་སིག་ལ་ག་ཚོད་རེད། ད་ར་བདེ་སྲུང་དང་ཞོར་ལ་ག་ཚོད་རེད། བདག་དང་གཞན་དང་མཉམ་པ་ནི། དང་པོ་ཉིད་ནས་འབད་དེ་གོམས་གསུངས་འདུག་ཨ་ནི་དེ་ང་ཚོས་ དང་པོ་ནས་བདག་གཞན་མཉམ་པ་ཡོད་པ་དེ་དང་པོ་ནས་འབད་བརྩོན་བྱེད་དགོས་འདུག་བ། ད་ཡིན་ན་བྱང་ཆུབ་སེམས་སྒོམ་ཡ་ལ་ད་བཀའ་ཟུར་ར་རྒྱུད་བླ་མན་ངག་བདུན་དང་ད་བདག་གཞན་མཉམ་བརྗེ་གི་ད་ལམ་ཁ་གཉིས་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་བདག་གཞན་མཉམ་པ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་ཡིན་ཙང་ད་ལྟ་ང་ཚོ་དང་པོ་ང་རང་ཚོ་མི་བཀའ་ཟུར་དཀྱུས་མ་ལ་ཡ། དང་པོར་བདག་གཞན་མཉམ་པ་སྐྱེ་རོགས་བྱེད་ཀྱི་མི་འདུག་བ། བདག་གཞན་མཉམ་པ་དེ་ང་དང་ཕར་ཕྱོགས་མཉམ་པ་རེད་ཟེར། ང་ཚོ་དང་པོ་ན་ར་ཨ་ལེ་ངས་དང་པོ་གཅིག་ང་དགའ་རོགས་ཡིན་བསམ་བསམ་སུ་ར་ཚང་མ་ལ་འདི་འདུག་བ། རེད་བ་ལ། དཔེར་ན་ཆ་བཞག་པ་ན་ང་ཚོ་རྐུབ་བཀྱག་ཅིག་བཙལ་དགོས་དགོས་ན་དང་པོ་ངས་ཤོད་ཨ་ལེ་ངས་དང་པོ་མདུན་ལ་བཞག་བསྡད་དགོས་འདུག་ད་རང་འཆུག་ཚར་རེད། ད་རང་ནོར་འཁྲུལ་ཤོར་ཚར་རེད། ང་ཚོ་རེད་བ། ཇ་ཅིག་ལེན་དགོས་དགོས་ན་ཨོ་ཇ་དང་པོ་ག་རེ་ཅིག་ཅིག་དང་པོ་ང་ཚོ་བླ་མའི་གསུང་བསྡད་ཀྱི་ཡོད་རེད་དེ། ཡིན་ན་ང་ཚོའི་མིག་དེ་ཇ་ལ་འགྲོ་གི་འདུག་བ། རེད་བ། ཇ་དམ་དེ་ག་བ། བོད་ཇ་དེ་ག་བ་འདུག་ཨ་ནི་མངར་ཆ་དེ་ག་བ་འདུག་འདི་ངོ་ལ་འགྲོ་གི་འདུག་བ། འདི་ང་ཚོ་དང་པོ་ནས་རེད་འདི། འདི་ཡིན་དུས་ཙམ་ནས་ངའི་བསམ་ཚུལ་ལ་ཡ། ག་སུ་རེད། འགྲོ་བ་གཅིག་གྱུར་འདིའི་ནང་ལོགས་ལ་ཡ། བྱང་ཆུབ་སེམས་འདུས་ཚར་ཡོད་རེད་བསམ་གྱི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཐུགས་ཀྱི་དམ་བཅའ་དང་པོ་འདི་ལ་ཡ་འགྲོ་བ་མི་གཅིག་གྱུར་ཟེར་མཁན་འདི་ལ་དཔེ་མི་སྲིད་ང་ཚོ་གཏིང་རིང་པོ་རེད་ཤག་འདི། ང་ཚོ་མི་ཁྱུ་མེད་དེ་རྦད་དེ་ཁོ་ར་ཞེ་དྲག་ཞེ་དྲག་རྦད་དེ་སྙོབ་པའི་ཁག་པོ་རེད་དེ། ཡིན་ནའི་གང་ཐུབ་ཐུབ་དེ་ང་ཚོས་བྱེད་དགོས་རེད་བ། འདི་ཡིན་ཙང་དང་པོ་ང་ཚོས་བདག་གཞན་མཉམ་པ་དེ། ང་རང་ཚོ་མཉམ་པ་དེ་ག་འདྲ་ཞིག་རེད། འདིའི་ཐོག་ལ་ང་ཚོའི་གི་དཔེར་ན་མི་མང་སྤྱི་པ་ཐོག་ལ་ཡ་ཅིག་ག་རེ་ཟེར་རེད། ཅིག་སེམས་ལ་ངེས་པ་ཅིག་བྱུང་བ་ཡིན་ན། ཨོ་ད་དངོས་གནས་རེད་འདུག་བསམ་པ་ཅིག་ཨ་ནི་ད་མཉམ་པོ་ཡོད་དུས་ཙམ་ཨ་ནི་གཞན་ལ་ད་ནི་ང་རང་ཚོ་ལ་ཡོད་བསྡད་པའི་གི་ཨ་ནི་བྱམས་པ་དང་སྙིང་རྗེ་དེ་ཕྱོགས་རིས་རེད། སོ་སོའི་ཕྱོགས་ལ་བྱམས་པ་ཡོད་རེད། སོ་སོའི་ཕྱོགས་ལ་སྙིང་རྗེ་ཡོད་རེད། གཞན་གྱི་ཕྱོགས་ལ་འདི་ཡོད་མ་རེད། ང་ཚོ་འདི་སྙོམས་པོ་ཡོད་མ་རེད། ད་སུ་ད་སྙོམས་པོ་བཟོ་དགོས་རེད། ད་ག་རེ་སྙོམས་པོ་བཟོ་ག་རེད་བ། ད་སྙོམས་པོ་བཟོ་དགོས་རེད། ག་རེ་སྙོམས་པོ་བཟོ། ཨོ་ད་སྙོམས་པོ་བཟོ་ལ་རྒྱུ་མཚན་ཧ་གོ་ནས་ང་ཚོ་སྙོམས་པོ་བཟོ་ཐུབ་ན་ཡག་པོ་ཡོད་རེད། རྒྱུ་མཚན་བཤད་ནས་ཨོ་ད་དངོས་གནས་རེད་འདུག་ད་དངོས་གནས་རེད་བ། འདི་དངོས་ད་རྒྱུ་མཚན་ད་སྐྱབས་མགོན་ཆེ་དེ་རྒྱུན་དུ་ནས་གསུང་བསྡད་གསུང་གནང་གི་ཡོད་རེད། ཨ་ནི་པའི་དང་པོ་སྐབས་སུ་རེད། མཉམ་པོ་གསུམ་འདྲ་བོ་ཞིག་བྱས་ནས་ང་རང་ཚོ་འགྲོ་བ་མི་ཚང་མ་ལ་ཡ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་ཚོ་གཅིག་པ་རེད་མ་རེད། མཉམ་པོ་གཅིག་འདི་ཆགས་སོང་བ་རེད་བ་མ་རེད། ཡང་ང་ཚོ་ཚང་མ་ལ་བདེ་བ་སྒྲུབ་འདོད་ཡོད་རེད། སྡུག་བསྔལ་འདོར་འདོད་ཡོད་རེད། རེད་བ། སོ་སོ་རང་ཉིད་བདེ་བ་སྒྲུབ་འདོད་ཡོད་རེད། སྡུག་བསྔལ་འདོར་འདོད་ཡོད་རེད། དེ་སེམས་ཅན་གཞན་ཡང་དེ་གཅིག་པ་གཅིག་རྐྱང་རེད་བ། རེད་བ། མཉམ་པོ་གཉིས་ཆགས་སོང་བ། དེ་མཉམ་པོ་ད་དེ་ང་ཚོ་རིམ་པས་ཅིག་ཕྱིན་པ་ཡིན་ན་ད་ནང་བཞིན་ང་རང་ཚོ་ཚང་མ་ལ་ཡ་ག་རེ་ཟེར་རེད། ད་དཔེ་ཆ་བཞག་པ་ན། ད་ནི་འཛམ་གླིང་ནང་ལོགས་ལ་མི་དུང་ཕྱུར་72ཡོད་ཟེར་བ་རེད། དུང་ཕྱུར་72ག་ཚོད་དུང་ཕྱུར་72ཟེར་ག་ཚོད་82། 82ཡོད་ཟེར་བ་རེད། འདི་ཚོ་ཚང་མ་ལ་ཡ་མ་ཡི་བརྩེ་བ་དང་མ་ཡི་ནུས་ཤུགས་ཀྱིས་བསྐྱངས་བསྡད་པ་ཚང་མ་གཅིག་པ་རེད་བ། འདི་ཚོ་ད་གཅིག་པ་ར་ཆགས་སོང་ཨ། ད་ནང་བཞིན་ང་རང་ཚོ་ཚང་མ་འཁོར་བ་ལ་ཡོད་རེད། འདི་གཅིག་པ་རེད་བ། རེད་མ་རེད། འཁོར་བ་ལ་ད་རིང་འཛམ་བུ་གླིང་གི་དཔེར་ན་བཀའ་ཟུར་རེད། བཀའ་ཟུར་རེད། ཕྱུག་ཤོས་ཟེར་བ་དེ་ཨེ་ལོན་མཱ་སྐ། འཛམ་བུ་གླིང་གི་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ། ཁོ་རང་འཁོར་བ་ལ་ཡོད་རེད། ང་ཚོ་ད་གཅིག་པ་གཅིག་རྐྱང་རེད། སྤྱིར་བཏང་ད་དྲང་པོ་བཤད་པ་ན་ང་ཚོ་བཙོན་ཁང་ནང་ལོགས་ལྟ་ན་འགྲིག་གི་རེད། འཇིག་རྟེན་པའི་བཙོན་ཁང་ནང་ལོགས་ལ་ཡ་ཨ་ལེ་ངེད་དུ་མོ་བསྡད་ལ་ཡ་བཀའ་ཟུར་རེད། རྐུ་མ་ཡོད་རེད། ཇག་པ་ཡོད་རེད། ཨེམ་ཆི་འདི་འདྲ་ཚུད་དེ་རེད། ལོ་ཡར་འདི་འདྲ་ཚུད་རེད། དཔོན་རིགས་ཁ་ཆབ་སྲིད་པ་འདི་འདྲ་ཚུད་དེ་ཡིན་ན་བཙོན་ཁང་ནང་ལ་བསྡད་པའི་རིང་ག་ལ་ཚང་མ་བཙོན་པ་རེད་མ་རེད། བཙོན་པ་རེད་བ། འདི་ནང་ལོགས་ལ་ཕྱུག་པོ་བཙོན་པ། བཀའ་ཟུར་ཨེམ་ཆི་བཙོན་པ་ལབ་ན་སུས་ལབ་ཀྱི་མ་རེད་བ། དེ་ནང་བཞིན་ད་ནི་ང་རང་ཚང་མ་འཁོར་བའི་བཙོན་ར་ནང་ལ་ཡོད་པ་དེ་གཅིག་པ་རེད། ད་འདི་ང་ཚོའི་གི་མཉམ་པ་དེ་འོ་དང་པོ་བེ་སི་དེ་ནས་ཡར་འགོ་བཙུགས་དགོས་འདུག་ཞུ། འདི་འདུག་སེ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཨོ་ད་བཀའ་ཟུར་རེད། དང་པོ་ནས་ང་ཚོས་རང་དང་གཞན་མཉམ་པ་ཡིན་པ་ང་ཚོས་ཉི་མའི་གི་འདིའི་ཐོག་ལ་ཡ་ང་ཚོས་ད་བཀའ་ཟུར་རེད་ཅིག་འདིའི་ཐོག་ལ་ཡ། ད་ག་ཚོད་ནང་ནས་ཚུར་ལ་ཞོགས་ཀས་ཡར་ལངས་པ་ནས་ཚུར་ལ་འདི་ལ་བལྟས་ཚེ་ང་རང་ཚོ་ད་ཅིག་ཊེ་ནིང་སེམས་འདི་ད་ག་ཚོད་ཆོས་ཀྱི་ནང་ལ་འདི་རེད་བ། ག་ཚོད་སྡིག་པ་ཅན་མི་བྱེད་དགེ་བ་ཕུན་སུམ་རང་གི་སེམས་ནི་ཡོངས་སུ་འདུལ་ལབ་ཀྱི་ད་རེད་དོ། ང་ཚོ་ཆོས་ཀྱི་རྩ་བ་ཁོ་ར་འདི་རེད་བ། སོ་སོར་སེམས་འདུལ་ཡས་དེ་ད་སེམས་འདུལ་ཡས་དེ་ཉི་མ་ཞོགས་ཀས་ཡར་ལངས་པ་ནས་ཚུར་ང་ཚོ་འདི་འབད་བརྩོན་བྱས་པ་ན་ནི་འདིའི་བཅར་ནས་དེ་བདག་གཞན་མཉམ་པ་བཅར་ནས་ཨ་ནི་ག་ལེ་ག་ལེ་ད་ཡར་འགྲོ་ཆོག་རེད་བ། དང་པོ་ད་ང་ཚོ་མཉམ་པ་བཟོས་ཏེ་ཞེ་དྲག་གལ་ཆེན་པོ་རེད་ཤག་འོ་ད་འདི་ཤོད་དུས་ཚོད་ཚོགས་སོང་། ང་རང་ཚོ་ག་ས་སེ་ར་དགེ་བཤེས་ཆོས་རྗེ་བྱམས་ཆེན་ཆོས་རྗེ་གི་གསོལ་འདེབས་འདོན་ཡིན་པ་ལ། ད་བྱམས་བརྩེ་དེ་ དགོས་ཡ་ཚང་མ་ལ་དགོས་ཀྱི་ཡོད་རེད། རེད་བ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་བྱམས་བརྩེའི་བློ་དེ་མ་སྐྱེས་པ་དེ་ག་འདྲ་སྐྱེ་དགོས་ཀྱི་རེད། སྐྱེས་ནས་ཡོད་པ་དེ་ག་འདྲ་བྱས་ནས་སྲུང་དགོས་རེད། ཉམས་པ་མེད་པ། རེད་བ་ལ། དེ་སྲུང་ནས་ཡོད་པ་དེ་གོང་ནས་གོང་དུ་ག་འདྲ་འཕེལ་དགོས་ཀྱི་རེད། རེད་བ། དེ་ག་རེ་ལ་རག་ལས་ཀྱི་འདུག་ཟེར་ན་བློ་སྦྱོང་ལ་རག་ལས་ཀྱི་འདུག་ད་བློ་སྦྱོང་ཆ་བའི་མང་པོ་འདུག་བ་ལ། བློ་སྦྱོང་ཚིགས་བརྒྱད་མ་ཡོད་རེད། ཨ་ནི་བློ་སྦྱོང་དོན་བདུན་མ་ཟེར་དང་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་དང་རྒྱལ་སྲས་ལག་ལེན་སོ་བདུན་ལ་སོགས་པ་ད་དཔེ་ཆ་མང་པོ་ཞེ་པོ་ཅིག་འདུག་བ། དེ་ཚང་མ་ག་རེ་བློ་སྦྱོང་ཡག་གི་དོན་དུ་གསུངས་བཞག་པ་ཅིག་རེད་བ་ལ། ད་བློ་སྦྱོང་གི་རྒྱལ་པོ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཡང་སེ་བཀའ་གནང་གི་འདུག་བ་ལ། ད་རྒྱལ་བ་རིན་པོ་ཆེ་གི་སྤྱོད་འཇུག་ཐེངས་མང་པོ་ཁྲིད་ཚར་རེད། རེད་བ། སྤྱོད་འཇུག་གི་སྒོ་དེ་ད་ལྟ་ཕན་ཡོན་བསྟན་པའི་ལེའུ་བྱས་པ་དེའི་ནང་གསུངས་བཞག་འདི་ངས་མར་ཀློག་བཞག་ན་ཕལ་ཆེར་ང་ལ་ནི་དེ་ཕན་སོང་། དེ་ང་འདྲ་བོ་གཞན་དག་ལ་ཕན་སྲིད་པ་རེད། རེད་བ། དེ་ངས་ཀློག་ན་དྲན་སོང་། གང་ཟེར་བློ་སྦྱོང་གི་རྒྱལ་པོ་རེད་གསུངས་གནང་གི་འདུག་བ། དེའི་ནང་ག་རེ། ད་ལྟ་སྤྱོད་འཇུག་ལ་ལེའུ་10་འདུག་བ། ལེའུ་དང་པོ་གསུམ། དཀྱིལ་གྱི་ལེའུ་གསུམ། ཐ་མའི་ལེའུ་གསུམ། དེ་ནས་བསྔོ་བ་བྱས་ནས་ལེའུ་10་འདུག་བ། དེ་ག་རེ་དང་འབྲེལ་བ་ཆགས་ནས་ཆགས་ཀྱི་ཡོད་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་ད་ལྟ་མི་ཉག་ཀུན་བསོད་དེ་རྫ་དཔལ་སྤྲུལ་གྱི་སློབ་མ་ཆགས་ཀྱི་ཡོད་ས་རེད། ཡིན་རྒྱུ་དགེ་ལུགས་པའི་བླ་མ་བྱས། རྙིང་མ་དང་ཨ་ནི་དགེ་ལུགས་གཉིས་ཀ་ཡང་ཉམས་བཞེས་གནང་བསྡད་མཁན་ཅིག་ཡིན་པ་འདྲ། མི་ཉག་ཀུན་བསོད་ཟེར་ཞུ་གི་འདུག་ད་ཀུན་བསོད་ཟེར་མིང་བསྡུས་མིང་རེད་འདུག་བ། ངས་ཀུན་དགའ་བསོད་ནམས་ཞུ་གི་མེད་འགྲོ་དྲན་སོང་། ཡིན་ན་གཅིག་ངའི་མཚན་ཡིན། ཀུན་བཟང་བསོད་ནམས་ཡིན་པ་འདྲ། ཁོང་གི་མཚན་ལ་ཀུན་བཟང་བསོད་ནམས། རྫ་དཔལ་སྤྲུལ་གྱི་སློབ་མ་བྱས་དགེ་ལུགས་པའི་བླ་མ་ཆེན་པོ་རེད་ཤག་ཁོང་ག་སོ་རེད། དགའ་ལྡན་ཁྲི་པ་ལ་ཕེབས་ན་ཕེབས་ཐུབ་ཡ་ཡོད་པ་རེད་ཤག་ཡིན་ན་ཁོང་གིས་ཨ་ནི་གདུལ་བྱ་དེ་མང་ང་དེ་མར་སྨད་ཕྱོགས་ལ་ཡོད་དང་ཁྱེད་རང་མར་སྨད་ལ་ཕེབས་ན་ཡ་ཁྱེད་རང་འགྲོ་དོན་ཆེ་ཡ་ཡོད་ཟེར་ཁོང་མར་སྨད་ཕྱོགས་ལ་ཕེབས་ཀྱི་མར་སྨད་ཕྱོགས་ལ་བཞུགས་གནང་ཡིན་པ་འདྲ། དེ་རྫ་དཔལ་སྤྲུལ་གྱི་སློབ་མ་བྱས་བྱས་ནས་གང་ཅི་རྙིང་མའི་གི་ཕྱོགས་ཀྱི་ཕྱག་དཔེ་ལ་ཡ་ཞེ་པོ་ཅིག་གོ་བ་རྒྱ་ཆེན་པོ་ཡོད་མཁན་དེ་འདྲ་རེད་ཤག་ད་ཁོང་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་ང་ཚོ་ནམ་རྒྱུན་དེ་ཚིག་གིས་སྐྱོར་བསྡད་ཀྱི་ཡོད་པ། རྟག་པར་སྐྱོར་བསྡད་ཀྱི་ཡོད་པ། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར། རེད་བ། བྱམས་བརྩེ་གི་བློ་དེ་སྐྱེས་མེད་པ་ན་སྐྱེ་དགོས་ཀྱི་རེད་ཟེར། སྐྱེས་པ་ཉམས་པ་མེད་པ་ཡང་སྐྱེས་ནས་ཡོད་པ་དེ་མ་ཉམས་པར་སྲུང་དགོས་ཀྱི་རེད་ཟེར། རེད་བ། ཨ་ནི་དེ་ནས་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ལབ་ཀྱི་ཡོད་བ། དེ་རྒྱལ་བ་རིན་པོ་ཆེ་དེ་བཀའ་གནང་བཞག་དེ་ངས་ཅིག་ཀློག་གི་ཡིན། རེད་བ། དེ་ང་རང་ལ་ཕན་གྱི་འདུག་གཞན་དག་ཚོ་ལ་ཕལ་ཆེར་ཕན་སྲིད་པ་རེད། ཁྱེད་ཅིག་བསྒྱུར་རོགས་དང་། དེ། དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་བཤད་པ་སོགས་ད་ག་རང་ལ་འདུག་མི་ཉག་ཀུན་གསལ་གྱི་འགྲེལ་པའི་ནང་རྫ་དཔལ་སྤྲུལ་རིན་པོ་ཆེ་མན་ངག་གསུང་རྒྱུན་གཅིག་ལ་སྤྱོད་འཇུག་གི་གཞུང་སྟོན་སྟངས་འདི་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར། ཅེས་པའི་ཤོ་ལོ་ཀ་འདི་ཡི་དགོངས་དོན་བཞིན་བསྟན་ཡོད། དེ་ཡི་ཚུལ་ནི། སེམས་མ་སྐྱེས་པ་སྐྱེད་པའི་ཐབས་ལ་ཕན་ཡོན་གྱི་ལེའུ་དང་། སེམས་བཟུང་བའི་ལེའུ་དང་བཤགས་པའི་ལེའུ་གསུམ་བསྟན་ཟེར། འདི་གསུམ་གྱིས་ཨ་ནི་བྱམས་བརྩེའི་བློ་མ་སྐྱེས་པ་དེ་གོང་ནས་སྐྱེ་ཡ་ལ་ཡ་སྐོར་གསུངས་གནང་གི་ཡོད་པ་འདྲ། ད་དེ་ནས། སེམས་མི་ཉམས་པར་འཛིན་པའི་ཐབས་ལ་ཡང་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ་དང་གསུམ་བྱས། དེ་གསུམ་གྱིས་ཨ་ནི་སེམས་སྐྱེས་ནས་ཡོད་པ་དེ་ད་མ་ཉམས་པ་ཡང་འཛིན་དགོས་ཀྱི་རེད་བ། འོ་འདི་ག་འདྲ་བྱེད་དགོས་རེད། དེ་ཐབས་ཤེས་དེ་གསུང་གི་ཡོད་ས་རེད། དེ་ནས་གོང་དུ་གོང་དུ་འཕེལ་བར་ཤོག་ཟེར་ཡ་དེ། སེམས་བསྐྱེད་དེ་གོང་ནས་གོང་དུ་འཕེལ་བའི་ཆེད་དུ་བརྩོན་འགྲུས་ཀྱི་ལེའུ། བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ་གསུམ་སྟེ་ལེའུ་དགུ་སྟེ། དེ་ལྟ་བུའི་སེམས་མ་སྐྱེས་པ་སྐྱེད། སྐྱེས་པ་མི་ཉམས་པར་སྲུང་། གསུངས་པ། གོང་ནས་གོང་དུ་འཕེལ་བའི་ཉམས་ལེན་ཅི་བྱེད་པ་རྣམས། དགེ་རྩ་གོང་ནས་སྤེལ་རྒྱུ་དང་། ཆེད་དུ་བྱ་བ་སེམས་ཅན་གྱི་དོན་ལ་བསྔོ་བའི་ཕྱིར། བསྔོ་བའི་ལེའུ་སྟེ་ལེའུ་བཅུའི་ཆིངས་དེ་འདྲ་ཞིག་གསུངས་འདུག་པ་ཧ་ཅང་གོ་རྒྱུ་ཆེན་པོ་འདུག་ཟེར། དེ་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་རྒྱུ་རེད།